རྒྱ་ནག་གི་ཝུ་ཧན་ཁུལ་ནས་ཐོན་པའི་ནད་དུག་གསར་པའི་ནད་ཡམས་ནི་བོད་དང་བལ་ཡུལ། རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་ཁེ་ར་ལ་སོགས་པ་འཛམ་གླིང་གི་རྒྱལ་ཁབ་ཉུང་མཐར་23ལ་ཁྱོན་མི་9800ལ་འགོས་པ་ཡོངས་གྲགས་འདུག་མིར་སྲོག་སྐྱོན་བཏང་མཁན་གྱི་ཆམ་པ་དང་ཚ་བ་ལྟ་བུའི་ནད་ཡམས་གསར་པ་དེ་ནི་རྒྱལ་སྤྱི་ཡོངས་ཀྱི་འཕྲོད་བསྟེན་ལ་ཉེན་ཚབས་ཤིག་ལ་འཛམ་གླིང་འཕྲོད་བསྟེན་ཚོགས་པས་ཁ་ས་ངོས་འཛིན་གནང་སོང་བས། གང་སར་ཀུན་གྱིས་ཟོན་གནང་དགོས་རྒྱུ་གལ་ཆེན་པོ་ཆགས་འདུག་རྒྱ་ནག་གི་དབུས་ཁུལ་གྱི་གྲོང་ཁྱེར་ཝུ་ཧན་ནས་ནད་འབུ་གསར་པ་གཅིག་གིས་མི་ལ་སྲོག་སྐྱོན་བཏང་མཁན་གྱི་ན་ཚ་ཞིག་དེ་ཁུལ་ཁྱབ་པ་ཕྱི་ཟླ་12ཀྱི་ཚེས་31ལ་འཛམ་གླིང་འཕྲོད་བསྟེན་ཚོགས་པར་སྙན་སེང་བྱུང་བ་དེ། ཉི་མ་30འི་ནང་ལ་རྒྱ་ནག་གི་ཞིང་ཆེན་ཚང་མ་མ་ཚད། ད་ཆ་བོད་དང་ཡུ་གུར་ལུང་པ། བལ་ཡུལ། རྒྱ་གར་སོགས་རྒྱལ་ཁབ་ཉུང་མཐར་23ལ་ཁྱབ་པ་ཡོངས་གྲགས་བྱུང་མཚམས། ནད་ཡམས་དེ་ནི་རྒྱལ་སྤྱིའི་འཕྲོད་བསྟེན་ལ་ཉེན་ཚབས་ཅན་གྱི་ཛ་དྲག་ཞིག་ལ། ཁ་ས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་WHOཡིས་གསལ་བསྒྲགས་གནང་སོང་། འཛམ་གླིང་འཕྲོད་བསྟེན་ཚོགས་པས་གཟའ་འཁོར་སྔོན་མར་ཚོགས་འདུ་ཚོགས་དུས། རྒྱ་ནག་ནས་ཁྱབ་པའི་ནད་འབུ་གསར་པ་དེ་རྒྱལ་སྤྱིར་ཉེན་ཚབས་ཡིན་མིན་ཐད་ལ་ལས་སྣེ་རྣམ་པའི་བར་བསམ་ཚུལ་མ་མཐུན་པ་དང་། Today, the emergency committee almost unanimously ཁ་ས་ཚོགས་པའི་ཛ་དྲག་ལྷན་ཚོགས་ཀྱི་ཚོགས་གཙོ་ཌེ་རི་ཡར་ཧུ་སེན་གྱིས་གསལ་བསྒྲགས་གནང་པ་ནི། རྒྱ་ནག་ནས་ཐོན་པའི་ནད་འབུ་གསར་པའི་ནད་ཡམས་ནི་རྒྱལ་སྤྱིའི་འཕྲོད་བསྟེན་ལ་ཉེན་ཚབས་ཆགས་པ་ཛ་དྲག་ལྷན་ཚོགས་ཀྱིས་སྤྱི་མོས་བྱུང་པ་གསུངས་པ་དང་། དེ་ནས་འཛམ་གླིང་འཕྲོད་བསྟེན་ཚོགས་པའི་སྤྱི་ཁྱབ་ཨི་ཐོ་པི་ཡའི་སྲིད་དོན་པ་ཏེ་ཏྲོ་སི་ཨ་དྷ་ནོམ་གྷེ་བྷི་ཡེ་སིས་ཀྱིས་གསལ་བསྒྲགས་གནང་དུས་གསུངས་པར། This declaration is not a vote of no confidence in China. ནད་འབུ་གསར་པའི་ནད་ཡམས་འདི་ནི་རྒྱལ་སྤྱིའི་འཕྲོད་བསྟེན་ལ་ཉེན་ཚབས་ཆགས་པའི་ཛ་དྲག་གི་གསལ་བསྒྲགས་བྱེད་ཀྱི་ཡོད། འོན་ཀྱང་། འདི་ལྟར་གསལ་བསྒྲགས་བྱེད་དུས་ནད་ཡམས་འདི་སྟངས་འཛིན་བྱ་རྒྱུར་རྒྱ་ནག་ལ་གདེང་འཇོག་མེད་པའི་གསལ་བསྒྲགས་བྱེད་ཀྱི་མེད། རྒྱ་ནག་གཞུང་གིས་ནད་ཡམས་ཀྱི་ཁྱབ་གདལ་སྟངས་འཛིན་ཐུབ་པའི་འཇོན་ཐང་ལ་གདེང་འཇོག་ཡོད། འཕྲོད་བསྟེན་འཛིན་སྐྱོང་གི་ལམ་ལུགས་སྐྱོ་སའི་ལུང་པར་ནད་འབུ་དེ་ཁྱབ་པའི་བློ་འཚབ་ཀྱིས་འདི་ལྟར་གསལ་བསྒྲགས་བྱེད་ཀྱི་ཡོད་སོགས་བརྗོད་འདུག་རྒྱ་ནག་གི་ཝུ་ཧན་ཁུལ་ནས་ཁྱབ་ལུགས་ཀྱི་ནད་འབུ་གསར་པའི་ནད་ཡམས་ནི། གཟའ་འཁོར་གཅིག་ནང་ཚུད་ལ་ལྡབ་10ཙམ་གྱིས་ཁྱབ་པ་དང་། རྒྱ་ནག་གཞུང་རང་གིས་དེ་རིང་གསལ་བསྒྲགས་བྱས་པ་རང་ལ་ན་ཚ་དེ་འགོས་པའི་མི་གྲངས་ད་ཆ་9800ལྷག་དང་། ན་ཚ་དེས་རྐྱེན་པས་མི་ཉུང་མཐར་213གྲོངས་ཟིན་པ། རྒྱ་ནག་གཞུང་རང་གིས་ཡོངས་གྲགས་བྱས་པའི་གྲངས་ཐོ་རེད། ཉི་མ་30འི་ནང་ལ་མི་ནས་མི་ལ་འགོས་པའི་ནད་ཡམས་དེ་རྒྱ་ནག་ནས་བོད་དང་། ཨོ་སི་ཀྲེ་ལི་ཡ། ཨ་རི། ཡུ་རོབ་སོགས་པ་རྒྱལ་ཁབ་ཉུང་མཐར་23ལ་མི་130ལྷག་ལ་ཁྱབ་པ་ཤེས་རྟོགས་འདུག་པས། འདས་པའི་ཉི་མ་30འི་ནང་ཚུད་ལ། རྒྱ་ནག་ནས་ནད་འབུ་གསར་པའི་ནད་ཡམས་དེས་རྒྱ་ནག་ས་ཐོག་གཙོ་བོར་གྱུར་བའི་འཛམ་གླིང་ཁྱོན་དུ་ཤེས་རྟོགས་ཡོད་པར་མི་9800ལྷག་ལ་འགོས་ཟིན་འདུག་ཨ་རིའི་ཕྱི་སྲིད་ལས་ཁུངས་ལྟ་བུས་སོ་སོའི་མི་མང་ཚོའི་འཕྲོད་བསྟེན་སྲུང་སྐྱོབ་ཀྱི་དོན་ལ། རེ་ཞིག་རྒྱ་ནག་ལ་འགྲིམ་འགྲུལ་ངང་དལ་བྱ་བར་སྐུལ་མ་གནང་པ་མ་ཚད། རྒྱ་གར་ཐེ་བའི་རྒྱལ་ཁབ་མང་པོས་སོ་སོའི་མི་ཁོངས་རྣམས་ཝུ་ཧན་ཚོགས་པའི་རྒྱ་ནག་ཁུལ་ནས་རང་ཡུལ་དུ་ཁ་ཐོར་དབོར་བཞིན་འདུག་ཁོ་རོ་ན་ནད་འབུ་ཞེས་མིང་བཏགས་པའི་བོད་སྐད་དུ་ཏོག་དབྱིབས་ནད་དུག་ཞེས་བོད་དུ་སྤེལ་བ་བཞིན་ཕྱི་ཕྱོགས་ནས་དེ་ལྟར་གནང་གི་འདུག་རྒྱ་ནག་ནས་ཐོན་པའི་ནད་འབུ་གསར་པ་དེའི་ནད་པ་རྒྱ་གར་ས་ཐོག་ཏུ་ལྷོ་ཕྱོགས་ཁེ་ར་ལ་རུ་སློབ་ཕྲུག་ཞིག་ལ་ཁ་ས་རྟོག་ཞིབ་བྱུང་འདུག་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་རེ་ཞིག་དགའ་ལྡན་ཕོ་བྲང་ཡིག་ཚང་ནས་མཚམས་འཇོག་གནང་འདུག་ནད་རྟགས་ལ་ཆམ་པ་དང་ཚ་བ་ལྟ་བུའི་མིར་སྲོག་སྐྱོན་བཏང་མཁན་གྱི་ནད་ཡམས་དེ་ཤེས་རྟོགས་ཡོད་པ་རང་ལ་ད་ཆ་ལྷ་ས་དང་རྔ་པ་སོགས་པའི་བོད་སར་འབྱོར་ཡོད་པའི་དཀའ་ངལ་གསར་པ་ཞིག་བོད་དུ་འཕྲད་པ་བལ་ཡུལ་ནས་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་འདུག་རྒྱ་ནག་ནང་གི་ཏོག་དབྱིབས་ནད་དུག་གི་རྐྱེན་པས་བོད་ནང་གི་ཞིང་གྲོང་ཕན་ཚུན་བར་འགྲོ་འོང་བཀག་འགོག་དང་། བོད་ཀྱི་རྒྱལ་ས་ལྷ་སར་མགྲོན་ཁང་ཚང་མ་སྒོ་རྒྱག་བཞིན་པའི་སྟབས་ཀྱིས་ཕྱོགས་ཡོང་གི་མགྲོན་པོ་ཚང་མ་ཕྱིར་ལོག་བྱེད་བཞིན་ཡོད་འདུག་ཟླ་བ་འདིའི་ཕྱི་ཚེས་28ཉིན་མགོ་ལོག་ཁུལ་ཐོག་ཏུ་ཚོགས་འདུ་བསྡུས་ཏེ་ད་རེབ་ནད་ཡམས་དང་འབྲེལ་བའི་སྐོར་ནས་དཀྲོག་གཏམ་དང་གནས་ཚུལ་རྫུན་བཟོ་འདྲ་བྱས་ནས་དྲ་ལམ་དུ་བསྒྲགས་པ་སོགས་བྱས་ཚེ་ཁྲིམས་འགལ་ཉེས་ཆད་གཅོད་རྒྱུ་ཡིན་པ་དང་། ཛ་དྲག་གི་སྐབས་འདིར་ཟ་མ་དང་ཁ་ཐུམ་སོགས་རིན་གོང་སྤར་ནས་ཚོང་སྒྱུར་བྱེད་མཁན་ཡོད་ཚེ་ཞུ་གཏུག་བྱེད་དགོས་པ་དང་། དེ་མ་ཐག་གནད་དོན་ཐག་གཅོད་ནན་མོ་བྱེད་རྒྱུ་ཡིན་པ་བསྒྲགས་ཡོད་པའི་སྐོར་ལ། འབྲེལ་ཡོད་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་སོང་། མགོ་ལོག་ཁུལ་ཐོག་ནས་ཚོ་ཡ་དེ་ཚོགས་འདུ་འདྲ་ཚོགས། དེ་གི་འགོ་གཙོ་བ་དེ་ཚོ་ཚང་མ་ཚོགས་འདུ་ཚོགས། ད་ཡར་མར་ལྟ་ཞིབ་བྱེད་རྒྱུ་ར། དེ་གི་ཡང་སེམས་ཅན་གི་ཁ་འགྲིག་བྱེད། དེ་གི་ཟ་མ་འདྲ་དེ་གོང་འཕར་གི་ཡོད་གི། གོང་འཕར་རྒྱུ་མིན་པ། དེ་གི་མི་མང་ལ་མགོ་སྐོར་གཏོང་གི་ཡོད་གི། ཕྱི་ཚེས་29ཉིན་ནས་བཟུང་ལྷ་ས་གྲོང་ཁྱེར་ནང་གི་མགྲོན་ཁང་ཚང་མ་སྒོ་རྒྱག་གི་འཇུག་གི་ཡོད་པ་དང་། ལྷག་པར་དུ་གཙུག་ལག་ཁང་དང་པོ་ཏ་ལ་སོགས་མཆོད་མཇལ་བྱེད་ཡུལ་ཚང་མ་སྒོ་བརྒྱབ་ནས་ཡུལ་སྐོར་བ་དང་མཆོད་མཇལ་བ་ཚང་མ་བཀག་ཡོད་པ་མ་ཟད། མཆོད་མཇལ་བ་རྣམས་ལྷ་སར་བསྡད་ཀྱང་ལས་དོན་གང་ཡང་འགྲུབ་ཀྱིན་མེད་པས་རང་རང་གི་སར་ཕྱིར་ལོག་བྱེད་བཞིན་ཡོད་འདུག་ལ། དེ་མིན་མཚོ་སྔོན་ཞིང་ཆེན་གྱི་མངའ་ཁོངས་ཀྱི་རོང་ཕྱོགས་སུ་ཁེལ་བའི་ཁྲི་ཀ་དང་གཅན་ཚ་སོགས་སུ་ནང་གྲོང་སྡེ་ཕན་ཚུན་བར་ལ་ཡང་འགྲོ་འོང་བཀག་སྡོམ་བྱས་ཡོད་པའི་ པའི་གནས་ཚུལ་ཐོན་འདུག་ལ། དེ་མིན་ད་དུང་མཚོ་ལྷོ་ཁུལ་ཐོག་གི་བཟའ་བཅའི་ཁྲོམ་ར་ཆེན་པོ་ཞིག་གི་ནང་ཕྱི་ཚེས་29ཉིན་གྲོ་ཕྱེ་དང་འབྲས། སྣུམ་བཅས་ཉིན་གཅིག་གི་རིང་ལ་མང་ཚོགས་འཚང་ཁ་ཤིག་ཤིག་གི་ངང་ཡོང་ནས་ཉོས་ཚར་ཡོད་པའི་གནས་ཚུལ་ཐོན་འདུག་ཁུལ་ཁུལ་དང་རྫོང་རྫོང་བར་གྱི་གཞུང་ལམ་ཕལ་ཆེ་བར་མི་འགྲོ་འོང་བྱེད་མི་ཆོག་པ་སོགས་ཀྱི་བརྙན་ཐུང་དང་བརྡ་ཁྱབ་མང་པོ་ཞིག་ཀྱང་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་བཞིན་ཡོད་པ་དང་། གལ་ཏེ་རྒྱུན་རིང་བོར་འདི་ལྟར་བཀག་འགོག་བྱས་ནས་འདུག་དགོས་བྱུང་ཚེ། མང་ཚོགས་ཀྱི་མགོ་ཐོག་ལ་ཛ་དྲག་གི་གནས་ཚུལ་མང་པོ་བྱུང་ཉེན་ཆེ་བས། མང་ཚོགས་མང་པོ་ཞིག་གིས་སེམས་ཁྲལ་ཀྱང་བྱེད་བཞིན་ཡོད་འདུག་བལ་ཡུལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། ནད་ཡམས་དེ་ན་མཁན་རྒྱ་གར་གྱི་ས་ཁུལ་གནས་མཆོག་རྡོ་རྗེ་གདན་གྱི་ཉེ་ཁུལ་པཊ་ན་དང་། ལྷོ་ཕྱོགས་ཀྱི་ས་ཁུལ་དེ་འདྲ་དང་། དེ་བཞིན་ལྡེ་ར་ལྡུན་གྱི་ཉེ་ཁུལ་རི་ཤི་ཀེཤ་སོགས་པ་བོད་པ་ཡོད་སའི་ཉེ་ཁུལ་ལ་ཐོན་པ་དོགས་པ་འདུག་པ་ལས་ད་ལྟ་ངེས་གཏན་མི་འདུག་ཀེ་ར་ལ་རུ་ནད་པ་གཅིག་ཐོན་པ་ངེས་གཏན་རེད་འདུག་ད་དེ་ནས་ཨ་རིའི་སྲིད་འཛིན་ཁྲོམ་མཆོག་གནས་དབྱུང་གཏང་དགོས་པ་དགོས་འདུན་བཏོན་པའི་ཁྲིམས་གཞི་ལ་དེ་རིང་གྲོས་ཚོགས་གོང་མས་འོས་ཤོག་ཞིག་འཕངས་འཆར་འདུག་ཨ་རིའི་ལས་ཐོག་སྲིད་འཛིན་ཌོ་ནལ་ཁྲོམ་མཆོག་ནི་གནས་དབྱུང་གཏོང་དགོས་པ་ཞིག་གི་ནག་ཉེས་བསགས་ཡོད་པ་ཁྲིམས་བཟོ་གྲོས་ཚོགས་འོག་མས་ཉེས་འཛུགས་བཙུགས་པའི་དོན་ཚན་གཉིས་པོར་གཟའ་འཁོར་འདིར་ཨ་རིའི་གྲོས་ཚོགས་གོང་མ་རུ་གཏུག་བཤེར་མུ་མཐུད་པའི་རྗེས། ད་ཆ་ཁྲིམས་གཞི་དེ་ནམ་མཇུག་སྒྲིལ་མིན་དང་ཐག་གཅོད་ཅི་འདྲ་བྱུང་མིན་ཐད་ངེས་མེད་ཀྱི་གནས་བབ་ཞིག་མདང་དགོང་ནས་ཤར་སོང་། དེ་རིང་པ་སངས་ལ་ཝ་ཤིང་ཊོན་དུ་ཉིན་གུང་ཕྱག་ཚོད་དང་པོར་ཨ་རིའི་གྲོས་ཚོགས་གོང་མ་རུ་ལས་ཐོག་སྲིད་འཛིན་ཁྲོམ་ལ་ཁྲིམས་ཞིབ་མུ་མཐུད་རྒྱུ་དང་། དེ་དུས་བགྲོ་གླེང་དང་དེ་ནས་གྲོས་ཚོགས་གོང་མའི་འཐུས་མི་རྣམ་པས་འགག་གནད་ཀྱི་འོས་ཤོག་ཞིག་འཕེན་འཆར་འདུག་འོས་ཤོག་དེ་ནས་ཁྲིམས་ཞིབ་འདིའི་མཐའ་མའི་ཐག་གཅོད་དང་འབྲེལ་བའི་དཔང་པོ་སྣོན་སྤེལ་དང་ཡིག་ཆ་སྣོན་སྤེལ་སོགས་ཇི་ལྟར་གྲོས་ཚོགས་འོག་མའི་ཁྲིམས་གཏུག་བྱེད་པོས་དགོས་འདུན་བཏོན་པ་ལྟར། སྒུག་འབོད་གནང་བཅུག་མིན་སོགས་ཀྱི་ཐག་གཅོད་ཞིག་བྱུང་འཆར་འདུག་ཁ་ས་དང་ཁ་ཉིན་ཁྱོན་ཆུ་ཚོད་16ཙམ་གྱི་རིང་ལ། གྲོས་ཚོགས་གོང་མའི་འཐུས་མི་རྣམ་པས་དྲི་བ་200མ་ཟིན་ཙམ་ཞིག་གྲོས་ཚོགས་འོག་མའི་ཁྲིམས་གཏུག་བྱེད་པོ་དང་། སྲིད་འཛིན་ཁྲོམ་སྲུང་སྐྱོབ་ཞུ་མཁན་གྱི་ཁྲིམས་རྩོད་པ་བཅས་པའི་གྱོད་ཡ་གཉིས་པོར་དྲི་ཞིབ་གནང་བ་དང་། མདང་དགོང་མཚན་གྱི་ཆུ་ཚོད་12མ་ཟིན་ཙམ་ལ་དྲི་ཞིབ་དེ་མཇུག་སྒྲིལ་བའི་མཚམས་ལ། གྲོས་ཚོགས་གོང་མའི་རི་ཕབ་ལི་ཀན་གྱི་འཐུས་མི་ཉུང་ཤས་ཀྱི་དགོངས་པ་འགྱུར་ཡོད་ཉེན་གྱི་གནས་ཚུལ་ཐོན་སོང་། ད་ལྟ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་100ནས་53ནི་སྲིད་འཛིན་ཁྲོམ་གྱི་སྲིད་དོན་ཚོགས་པ་རི་ཕབ་ལི་ཀན་གྱི་ཁོངས་གཏོགས་ཡིན་སྟབས། ཁ་གཏད་ཚོགས་པ་ཌེ་མོ་ཀེ་རེ་ཊི་གི་འཐུས་མི་མང་ངས་གྲོས་ཚོགས་འོག་མས་སྲིད་འཛིན་ལ་ཉེས་འཛུགས་བཙུགས་པ་དེ་ལ། གྲོས་ཚོགས་གོང་མ་རུ་ཁྲིམས་ཞིབ་འདིའི་སྐབས་རྒྱབ་སྐྱོར་མི་ཡོང་བའི་གནས་བབ་ཡོད་ཀྱང་། ཁ་ས་ལྟ་བུ་ཞིག་གི་མཚམས་ལ་རི་ཕབ་ལི་ཀན་གྱི་འཐུས་མི་གསུམ་ཙམ་ཞིག་གིས་གྲོས་ཚོགས་འོག་མའི་ཁ་མཆུ་དེར་རྒྱབ་སྐྱོར་གནང་ཉེན་གྱི་གནས་ཚུལ་ཐོན་ཡོད་པས། ཁྲིམས་ཞིབ་འདི་ལ་སྲིད་འཛིན་ཁྲོམ་གྱི་ཕྱག་སྦྲེལ་ཟུར་པ་ཇོན་བོལ་ཊོན་སོགས་པ་གྲོས་ཚོགས་གོང་མ་རུ་དཔང་པོར་བཀའ་འགུག་གནང་ཐུབ་པ་བྱུང་ཉེན་དང་། ད་དུང་མཐའ་དོན་ལ་སྲིད་འཛིན་ཁྲོམ་གནས་དབྱུང་བཏང་མིན་གྱི་ཐད་ལ་ཁ་བསྒྱུར་ཉེན་གྱི་གནས་ཚུལ་ཕྲན་བུ་རིགས་ཐོན་འདུག་ཁ་སའི་མཚམས་ལ་གྲོས་ཚོགས་གོང་མའི་རི་ཕབ་ལི་ཀན་གྱི་འཐུས་མི་མིཊ་རོམ་ནི་དང་སུ་ཟན་ཁོ་ལིན་སི་ལྟ་བུས་སྲིད་དོན་ཚོགས་པའི་ཕྱོགས་གཏོགས་སུ་མ་ཞུགས་པར། གྲོས་ཚོགས་འོག་མ་ལ་རྒྱབ་སྐྱོར་གྱི་འོས་ཤོག་འཕེན་ཉེན་གྱི་གནས་ཚུལ་ཐོན་ཡོད་པ་དང་། འོན་ཀྱང་ཝ་ཤིང་ཊོན་གྱི་གཟའ་པ་སངས་ཀྱི་མཚན་མོར་མ་གཏོགས་ངེས་གཏན་ལ་ད་ལྟ་འཆད་ཐུབ་པ་མེད་པ་རེད་འདུག་རྒྱལ་ཁབ་འདྲ་མིན་ནང་ཁུལ་ལ་བཙན་འཛུལ་དང་དམག་འཁྲུག་སོགས་མེད་པར་འཆམ་མཐུན་ཞི་བདེའི་ངང་ལ་མདུན་སྐྱོད་ཡོང་ཐབས་ལ་བཟོས་པའི་ཡུ་རོབ་མཉམ་འབྲེལ་གྱི་སྒྲིག་འཛུགས་ནས་རྒྱལ་ཁབ་གཅིག་གི་ཐ་དད་ལོགས་སུ་ཐོན་པ་དང་པོ་དེ་དེ་རིང་དབྱིན་ཡུལ་གྱིས་བྱ་འཆར་འདུག་མིའི་འཛམ་བུ་གླིང་འདིའི་སྲིད་ཀྱི་རྒྱལ་རབས་ལོ་རྒྱུས་སུ་འགྱུར་ལྡོག་ཆེ་ཤོས་ཤིག་དེ་རིང་ཕྱི་ལོ་2020ཕྱི་ཟླ་དང་པོའི་ཚེས་31གཟའ་པ་སངས་ལ་ནུབ་ཕྱོགས་ཀྱི་གླིང་ཆེན་ཡུ་རོབ་ཏུ་བྱུང་གྲབས་འདུག་བོད་ཀྱི་རྒྱལ་ས་ལྷ་སར་ཨ་རིའི་རླུང་འཕྲིན་ཁང་གི་ད་ལྟའི་ཐད་ཀར་རྒྱང་སྲིང་འདིའི་ཆུ་ཚོད་9འི་རྗེས་སུ། 2022པའི་གཅིགསྤེན་པའི་སྔ་དྲོའི་ཆུ་ཚོད་7པ་ཤར་དུས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཕྱི་ཟླ་དང་པོའི་ཚེས་31པ་སངས་ཀྱི་མཚན་མོའི་ཆུ་ཚོད་11འཁེལ་བ་དང་། ཆུ་ཚོད་དེར་དབྱིན་ཡུལ་དེ་ཡུ་རོབ་མཉམ་འབྲེལ་དང་ཁ་ཁ་ཆགས་ཀྱི་འདུག་ཁ་ཁ་བྱེད་འདོད་ཡོད་པའི་ཚོགས་ཁག་གིས་དབྱིན་ཡུལ་དུ་རྒྱལ་ཁའི་དགའ་སྟོན་བྱས་ཏེ། Brexit Coin ཞེས་པ་དེ་རིང་གི་ཚེས་གྲངས་འཁོད་པའི་ཀྲམ་ཀ་གསར་པ་ཞིག་བཀྲམ་པ་སོགས་ཀྱི་ངང་ལ་དུས་ཚོད་སྲུང་བརྩི་བྱ་འཆར་འདུག་ཁར། མིའི་སྤྱི་ཚོགས་ཀྱི་འཕེལ་རིམ་དང་། དབྱིན་ཡུལ་རང་ཉིད་མ་ཚད་ཡུ་རོབ་ཀྱི་རྒྱལ་ཁབ་ཚོ་རང་ལ་གནད་འགག་ཧ་ཅང་ཆེན་པོ་ཆགས་པའི་འགྱུར་ལྡོག་འདི་མངོན་འགྱུར་འདི་ལྟར་བྱུང་དུས་ཡུ་རོབ་ཏུ་དགའ་རོགས་ཁ་ཁུ་སིམ་པོའི་ངང་བྱུང་བཞིན་འདུག་མིའི་སྲིད་སྐྱོང་ཕྱོགས་ཀྱི་ཐད། རྒྱལ་ཁབ་མང་པོ་མཉམ་འདུས་ཀྱི་སྒྲིག་འཛུགས་ཡུ་རོབ་མཉམ་འབྲེལ་ཞེས་པ་རྩ་བ་ཚུགས་ནས་ལོ་62ཙམ་ཕྱིན་པའི་མཚམས་འདིར། ཚོགས་མི་རྒྱལ་ཁབ་གཅིག་གི་སྤྱི་པའི་ཐུན་མོང་སྒྲིག་འཛུགས་ནས་ཁ་ཁ་ལོགས་སུ་ཐོན་པ་ཐོག་མ་ནི་དེ་རིང་བྱུང་གི་འདུག་ཡུ་རོབ་མཉམ་འབྲེལ་ནི་ཐོག་མར་ཡུ་རོབ་ཀྱི་སྡེ་ཞེས་པའི་ངང་ལ་1950འི་ནང་རྩ་བ་ཚུགས་པའི་རྐྱེན་རྩ་ནི་འཛམ་གླིང་དམག་ཆེན་གཉིས་པའི་མི་གསོད་ཁྲག་སྦྱོར་དང་སྡུག་བསྔལ་ཆེན་པོའི་རྗེས་སུ་ཡུ་རོབ་ཀྱི་རྒྱལ་ཁབ་ཚོས་ཕན་ཚུན་བཙན་འཛུལ་དང་དམར་གསོད་ཆེ་བའི་དམག་འཁྲུག་ཡང་ཡང་བྱུང་སྲོལ་རིགས་སླར་མི་ཡོང་བ་ཟློག་ཐབས་ལ་བྱུང་འདུག་པ་དང་། རྒྱལ་ཁབ་འདྲ་མིན་གྱི་སྐྱིད་སྡུག་མཉམ་མྱོང་གི་སྒྲིག་འཛུགས་དེ་རིམ་གྱིས་འཕེལ་རྒྱས་བཏང་ནས་ཡུ་རོབ་ཀྱི་རྒྱལ་ཁབ་མི་འདྲ་བ་28ཀྱིས་ནང་ཁུལ་ཚོང་འབྲེལ་སྲིད་ཇུས། ཕྱི་སྲིད་དང་བདེ་འཇགས་ཀྱི་སྲིད་ཇུས། རྒྱལ་ནང་གི་སྤྱི་ཚོགས་ཀྱི་སྒྲིག་གཞི་སོགས་གཅིག་པ་ཐུན་མོང་བྱས་པའི་སྒྲིག་འཛུགས་ཡུ་རོབ་མཉམ་འབྲེལ་ཞེས་པའི་འོག་མདུན་སྐྱོད་བྱས་པས། ས་མཚམས་དང་ཚོང་སོགས་ཀྱི་ཐད་ནས་འཁོན་འཛིན་ཆེན་པོ་མ་འཕྲད་པར་རྒྱལ་ཁབ་28དེ་དག་མ་ཚད་འཛམ་བུ་གླིང་ཁྱོན་དུ་ཞི་བདེའི་ངང་མདུན་སྐྱོད་ཐུབ་པ་ཡུ་རོབ་མཉམ་འབྲེལ་རང་ཉིད་ཀྱིས་གསུངས་པ་ཞིག་ཡིན་པ་རེད། འོན་ཏེ་ད་ཆ་རྒྱལ་ཁབ་28དེ་དག་ནས་དམག་གི་སྟོབས་དང་དཔལ་འབྱོར་དང་ཕྱི་སྲིད་སོགས་ཀྱི་ཐད་ནས་སྟོབས་ཆེ་གྲས་དབྱིན་ཡུལ་གྱིས་ཁག་ཁག་ཐོན་བཞིན་པ་རེད། ཁག་ཁག་འདི་ལྟར་ཐག་གཅོད་བྱུང་བྱུང་ལ། དབྱིན་ཡུལ་རང་ཉིད་ལ་ལོ་བཞིའི་ནང་ལ་མང་མོས་འོས་བསྡུ་གཅིག་དང་རྒྱལ་ཡོངས་འོས་བསྡུ་གཉིས། སྲིད་བློན་ཐེངས་མ་གསུམ་བརྗེ་པོ་རྒྱག་དགོས་པ་སོགས་དབྱིན་ཡུལ་རང་ཉིད་ལ་མགོ་རྙོག་པོ་ཞིག་ཆགས་ཡོད་པ་རེད། མཐར་ལས་ཐོག་སྲིད་བློན་བོ་རིས་ཇོན་སན་ལ་གྲོས་ཚོགས་སུ་རང་ཉིད་ཀྱི་སྲིད་དོན་ཚོགས་པའི་འཐུས་མི་མང་བའི་རྒྱལ་ཁ་ཞིག་གིས། དབྱིན་ཡུལ་དེ་ཡུ་རོབ་མཉམ་འབྲེལ་དང་ཁ་ཁ་ཐོན་རྒྱུ་གྲོས་ཆོད་འགྲུབ་ཐུབ་པ་དེ་གཟའ་ལྷག་པར་ཡུ་རོབ་མཉམ་འབྲེལ་གྱིས་མོས་མཐུན་གནང་ནས་འདི་ལྟར་བྱུང་ན་ཡང་། དབྱིན་ཇི་རང་གི་ཁོངས་ཀྱི་མི་མང་གི་ཁྲོད་དུ་དོན་གནད་འདིའི་ཐད་བསམ་ཚུལ་ཁ་གྱེས་ནས་ཡོད་པ་མ་ཚད། སི་ཀོཊ་ལན་ལྟ་བུ་ནས་དབྱིན་ཡུལ་དེ་ཡུ་རོབ་མཉམ་འབྲེལ་ཁོངས་ལ་མ་བསྡད་ན་སི་ཀོཊ་ལན་ནི་དབྱིན་ཡུལ་ཁོངས་སུ་མ་བསྡད་པར་རང་བཙན་རྩོད་ཀྱི་ཡིན་སོགས་བརྗོད་ཀྱིན་འདུག། The people of Scotland have said we do not want to leave Europe. ལན་ཌན་གྱི་དོ་དགོང་མཚན་མོའི་ཆུ་ཚོད་11གི་རྗེས་ལ་དབྱིན་ཡུལ་དང་ཡུ་རོབ་མཉམ་འབྲེལ་ཁ་ཁ་ཆགས་ན་ཡང་། དེ་རིང་ནས་ཟླ་བ་11གི་རིང་ལ་འཕོ་འགྱུར་གནས་སྐབས་སུ་བརྩིས་ནས། དེའི་རིང་ལ་དབྱིན་ཇིས་ཡུ་རོབ་མཉམ་འབྲེལ་གྱི་སྒྲིག་ལམ་མུ་མཐུད་སྲུང་བརྩི་ཞུ་དགོས་ཀྱི་འདུག་ན་ཡང་། དོ་དགོང་ནས་འཕྲལ་དུ་འགྱུར་ལྡོག་བྱུང་རྒྱུ་ཁ་ཤས་དཔེ་མཚོན་ལ་ཞུས་ན། ཡུ་རོབ་གྲོས་ཚོགས་སུ་དབྱིན་ཇིའི་འཐུས་མི་73ཚོའི་ས་མིག་དོ་དགོང་ནས་མེད་པ་ཆགས་ཀྱི་འདུག་ལ། དབྱིན་ཇིའི་སྲིད་བློན་དང་བློན་ཆེན་ཚོ་ད་ནས་ཡུ་རོབ་མཉམ་འབྲེལ་གྱི་ཚོགས་ཆེན་ཚོ་ལ་མགྲོན་བརྡ་བྱུང་ན་མ་གཏོགས་ཕེབས་ཆོག་གི་མི་འདུག། ཡང་ཡུ་རོབ་མཉམ་འབྲེལ་གྱི་མི་ཁུངས་ཚོས་དབྱིན་ཡུལ་གྱི་ས་གནས་འོས་བསྡུའི་ནང་ལ་ད་ནས་འོས་ཤོག་འཕེན་ཆོག་གི་མི་འདུག། དབྱིན་ཡུལ་ཁོངས་ཀྱི་མི་མང་ཚོ་ལ་ད་བར་ཡུ་རོབ་མཉམ་འབྲེལ་ཁོངས་ཀྱི་སྤྱི་པའི་ཕྱིར་སྐྱོད་ལག་འཁྱེར་མདོག་དམར་སྨུག་ཡོད་པ་དེ་ནུས་མེད་ཆགས་རྒྱུ་དང་། རིམ་གྱིས་སྔར་གྱི་དབྱིན་ཡུལ་རང་གི་ལག་འཁྱེར་སྔོ་ནག་དེ་བེད་སྤྱོད་གཏང་དགོས་པ་སོགས་ཆགས་ཀྱི་འདུག། འབྱུང་འགྱུར་ལ་ཡུ་རོབ་ཁུལ་མ་ཚད་རྒྱལ་སྤྱིའི་སྲིད་དང་ཞི་བདེ་གང་ཐད་ཀྱི་འཕེལ་རིམ་ལ་དེ་རིང་གི་འགྱུར་ལྡོག་འདིས་ཤུགས་རྐྱེན་ཅི་འདྲ་བྱུང་རྒྱུ་ནི་གཟིགས་རྒྱུ་ཞིག་དང་། ཉེ་སར་སང་ཉིན་ནས་ཡུ་རོབ་མཉམ་འབྲེལ་ནི་རྒྱལ་ཁབ་གཅིག་གིས་ཆུང་དུ་ཕྱིན་པ་ཞིག་དང་། རྒྱལ་སྲུང་དང་བདེ་འཇགས། ཚོང་འབྲེལ་སོགས་ཀྱི་སྲིད་ཇུས་ཐད་ལ་བསྐྱར་སྒྲིག་བྱུང་འཆར་འདུག། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་གཞན་གྱི་སྙིང་བསྡུས་ཤིག་ལ་གཟིགས་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེ་རིང་ནས་ཕྱི་ཟླ་2པའི་ཚེས་3གྱི་བར་རྡོ་རྗེ་གདན་ལ་གཞུང་འབྲེལ་ཕྱོགས་ཕེབས་གནང་གི་འདུག། གཞུང་འབྲེལ་ཕྱོགས་ཕེབས་འདིའི་གོང་དུ་གསལ་བསྒྲགས་གནང་གསལ་ལ། ཨོ་སི་ཀྲེ་ལི་ཡའི་ཁུལ་གྱི་སྐུ་ཚབ་དོན་གཅོད་ལྷག་པ་མཚོ་གོས་མཆོག་འདི་ལོའི་ཕྱི་ཟླ་6པའི་ཚེས་22ནས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེར་བསྐོ་གཞག་གནང་བ་དང་། ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་ཀརྨ་སེང་གེ་མཆོག་འདི་ལོའི་ཕྱི་ཟླ་6པའི་ཚེས་1ནས་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ལ་བསྐོ་གཞག་གནང་བ་གསལ་བསྒྲགས་གནང་འདུག། གཟའ་འཁོར་འདིའི་ཕྱི་ཟླ་དང་པོའི་ཚེས་27ནས་དབུ་བཙུགས་ཏེ། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ནི་རྒྱ་གར་དུ་བོད་པའི་བཙན་བྱོལ་གཞིས་ཆགས་ར་ཝང་ལ་ཀུན་ཕན་གླིང་དང་། 28ལ་སོ་ན་ད་བོད་པའི་བཙན་བྱོལ་གཞིས་ཆགས་དང་། 29ར་ས་ལ་གུ་རའི་སྨན་རྩིས་ཁང་སོགས་སུ་གཟིགས་རྟོག་ལ་ཕེབས་འདུག། ཡང་ཤེས་རིག་བཀའ་བློན་པདྨ་དབྱངས་ཅན་མཆོག་ནི་ཚེས་26ནས་རྒྱ་གར་ལྷོ་ཕྱོགས་སུ་བོད་པའི་བཙན་བྱོལ་གཞིས་ཆགས་ཀོ་ལི་གྷལ་དོན་ལྡན་གླིང་སོགས་པར་གཟིགས་རྟོག་ལ་ཕེབས་འདུག། བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་ཤིག་ཏུ་སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས་དང་མཛད་པ་འཁོད་པའི་སྤྱི་གླིང་ཆེན་པོ་ཞིག་ས་གནས་རྫོང་གིས་ཧིན་སྒོར་བྱེ་བ་80ཙམ་བཏང་ནས་བཟོ་རྒྱུའི་སྐོར་ཞེས་རྒྱ་གར་གྱི་ཚགས་ཤོག་གི་ནང་ལ་གཟའ་འཁོར་འདིར་གནས་ཚུལ་ཐོན་འདུག། ཨིས་རལ་དང་ཕ་ལེ་སི་ཐན་གྱི་བར་ལ་ཞི་འགྲིག་ཡོང་ཐབས་ཀྱི་འཆར་གཞི་ཞིག་ཨ་རིའི་སྲིད་འཛིན་ཊྲམཕ་གྱིས་གཟའ་མིག་དམར་ལ་བཏོན་པ་དེ་ནི། ཡུན་རིང་པོ་ནས་མི་སྲོག་མང་པོ་བཏང་ནས་འཐབ་རྩོད་ཡོད་པའི་ཝེསྟ་བེང་ཞེས་པའི་ས་ཁུལ་སོགས་ལ། ཨིས་རལ་གྱིས་སྟངས་འཛིན་བྱེད་འཇུག་རྒྱུ་སོགས་པའི་སྐྱོན་ཆ་ཕ་ལེ་སི་ཐན་གྱིས་བཏོན་ནས། སྲིད་འཛིན་ཊྲམཕ་གྱིས་ལོ་བཞིའི་ཡུན་ནང་བཀོད་སྒྲིག་བྱ་རྒྱུའི་འཆར་གཞི་ལ། ཕ་ལེ་སི་ཐན་ཚོས་ངོ་རྒོལ་སྐྱོན་བརྗོད་བྱེད་ཀྱི་འདུག། ཁ་ས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་ཨ་རི་དང་ཉི་ཧོང་དང་ཁ་ན་ཌ་ཐེ་བའི་རྒྱལ་ཁབ་ཁག་ཅིག་ལ་ཐུགས་རྗེ་ཆེ་གསུངས་གནང་སོང་། རྒྱལ་ཁབ་དེ་དག་གིས་ཐའེ་ཝན་དེ་འཛམ་གླིང་འཕྲོད་བསྟེན་ཚོགས་པའི་ཚོགས་མི་བཟོ་དགོས་པ་ཡོངས་གྲགས་ལ་རྒྱབ་སྐྱོར་གནང་ཡོད་པ་རེད་འདུག།